ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ང་ཚོ་དེ་རིང་གི་སྐུ་མགྲོན་དེ་གནམ་གྲུ་དང་མཁའ་དབྱིངས་འཁོར་སྐར་དེ་ག་ནང་བཞིན་མེ་ཤུགས་འཕུར་མདེལ་སོགས་བཟོ་ཚོང་བྱེད་མཁན་གྱི་ཚོང་གཉེར་ལས་ཁང་གྲགས་ཅན་བོ་ཨིང་ནང་ལ་འཕྲུལ་རིག་འཆར་འགོད་པའི་ཕྱག་ལས་གནང་བཞིན་པ་བསྟན་འཛིན་སྟོབས་ཆེན་ལགས་ཡིན། ཕྱི་ལོ་2014་ལོ་ནས་འགོ་བཙུགས་ཏེ་ཁོང་གིས་བོ་ཨིང་བཟོ་ཚོང་ལས་ཁང་གི་འགྲུལ་སྐྱེལ་གནམ་གྲུ་སྡེ་ཚན་ནང་ལ་གནམ་གྲུའི་ཅིག་གི་མ་དཔེ་འཆར་གཞི་དང་དེ་ག་ནང་བཞིན་བཟོས་ཚར་བའི་གནམ་གྲུའི་ཐད་ལ་ཉམས་ཞིབ་དང་ཚོད་ལྟའི་ཕྱག་ལས་གནང་བཞིན་པ་རེད། ཨ་མི་རི་ཀའི་ལི་ཧའི་གཙུག་ལག་སློབ་གཉེར་ཁང་ནས་འཕྲུལ་རིག་འཆར་འགོད་པའི་ཐད་ལ་ཉེ་བའི་གཙུག་ལག་རབ་འབྱམས་པའི་ལག་འཁྱེར་ཐོབ་སོན་བྱུང་ཡོད་པ་དང་། ཨ་ནི་དེ་བཞིན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ལ་རྟེན་གཞི་བྱས་པའི་ཀོ་ལོམ་པི་ཡ་གཙུག་ལག་སློབ་གཉེར་ཁང་ནས་འཕྲུལ་རིག་འཆར་འགོད་དམ་Electrical Engineering་ཐད་ལ་གཙུག་ལག་རབ་འབྱམས་པའི་ལག་འཁྱེར་ཐོབ་སོན་བྱུང་འདུག་བསྟན་འཛིན་སྟོབས་ཆེན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཀུན་བཟང་རིག་འཛིན་ལགས། ད་སྟོབས་ཆེན་ལགས་ཀྱིས་ཕྱག་ལས་དང་ཉམས་མྱོང་དེ་ག་ནང་བཞིན་སློབ་སྦྱོང་སྐོར་ལ་བཀའ་མོལ་མ་ཞུ་བའི་གོང་དེ་ལ། ཁྱོད་རང་ཕྱག་ལས་གནང་ས་བོ་ཨིང་བཟོ་ཚོང་ལས་ཁང་སྐོར་ལ་ངོ་སྤྲོད་ཐུང་ཐུང་ཞིག་གནང་དང་། ཅིག་རྒྱས་པོ་མེད་པ་བྱས་སྙིང་བསྡུས་ཤིག་གནང་དང་། ཡ་ལགས་སོ་ཐུགས་རྗེ་གནང་། ཐོག་མ་དེ་ལ་ཨ་རིའི་རླུང་འཕྲིན་ཁང་ལ་ང་ལ་དེ་རིང་གྲོས་བསྡུར་གནང་ཡག་གི་གོ་སྐབས་སྤྲད་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མང་ཆེ་གིས་མཁྱེན་གསལ་ལྟར་བོ་ཨིང་ཞེས་པ་དེ་ནི་འཛམ་གླིང་ནང་ནས་འགྲུལ་པའི་གི་གནམ་གྲུ་བཟོ་མཁན་ཆེ་ཤོས་ཀྱི་ཚོང་ལས་ཁང་ཆེ་ཤོས་ཅིག་ཆགས་ཡོད་རེད། ཨ་ནི་བོ་ཨིང་གི་ཚོང་ལས་ཁང་ནང་ལ་སྡེ་ཚན་གཙོ་བོ་གསུམ་ཡོད་ར། སྡེ་ཚན་དང་པོ་དེ་འགྲུལ་པའི་གནམ་གྲུ་བཟོ་མཁན་རང་བྱས། སྡེ་ཚན་གཉིས་པ་དེ་དམག་དང་དམག་གི་གནམ་གྲུ་དང་ཡང་བར་སྣང་དུ་ཡོད་སེ་ཊེ་ལའིཊ་རིགས་བཟོ་མཁན་གྱི་སྡེ་ཚན་གཅིག་བྱས། སྡེ་ཚན་གསུམ་པ་དེ་ད་ལྟ་ཚོད་ལྟ་དང་ཉམས་ཞིབ་བྱེད་སའི་སྡེ་ཚན་དེ་ཚོ་གསུམ་ཡིན། བོ་ཨིང་བཟོ་ཚོང་ཁང་ནང་ལ་རྣམ་པ་ཚོ་གིས་ཅིག་ཚོད་དཔག་འདྲ་བོ་ཅིག་གནང་བ་ཡིན་ན་ལས་ཀ་བྱེད་མཁན་མི་མང་ལོས་འདྲ་བོ་ཅིག་ཡོད་རེད་པས། ཨ་ནི་ད་དེ་བཟོ་ཚོང་ལས་ཁང་གི་ལས་ཁུངས་དེ་ཚོ་དང་བཟོ་གྲྭ་དེ་ཚོ་ཨ་མི་རི་ཀའི་ས་ཁུལ་ག་བ་ག་བ་ལ་ཆགས་ཡོད་རེད། ལས་བྱེད་པ་ད་ཧ་ལམ་སྟོང་ཕྲག་100་200་ནང་ལ་ཡོད་སྐད་ཆ་འདྲ་བོ་ཅིག་ཡོད་རེད། ད་འབུམ་གཅིག་གཉིས་ཙམ། གནམ་གྲུ་བཟོ་སའི་བཟོ་གྲྭ་གཙོ་བོ་དེ་ད་ལྟ་ང་ཚོ་སི་ཨེ་ཊལ་གྱི་ཨེ་རི་ཡ་ལ་ཆགས་ཀྱི་རེད། སི་ཨེ་ཊལ་གྱི་ཉེ་འགྲམ་གྲོང་ཁྱེར་རེན་ཊོན་དང་ཨེ་ཝ་རེཊ་ལབ་ནས་ས་ཆ་གཉིས་ཡོད་རེད། དེ་ལ་ད་ང་ཚོ་གནམ་གྲུ་ཆེ་དང་ཆུང་བ་བཟོ་ས་ཆེ་ཤོས་ཅིག་ཆགས་ཀྱི་རེད། ཨ་ནི་དེ་ནས་ཨ་རི་གི་དཀྱིལ་ལ་སེན་ལུ་ཝིས་མི་ཛུ་རི་ནང་ལོགས་ལ་བཟོ་གྲྭ་ཆེན་པོ་ཅིག་ཡོད་རེད། ཨ་ནི་ཨིསྟ་ཀོ་སི་ཀྱི་སའུཐ་ཁེ་རོ་ལའི་ན་ལ་ཨ་ནི་ང་ཚོ་དེ་གནམ་གྲུ་ཆེ་བའི་བཟོ་ས་བཟོ་གྲྭ་ཅིག་ཡོད་རེད། ད་བོ་ཨིང་བཟོ་ཚོང་ལས་ཁང་ནང་ལ་ཁྱོད་རང་གིས་ཅིག་གི་ཕྱག་ལས་གཙོ་བོ་ག་རེ་གནང་གི་ཡོད་རེད། ཁྱོད་རང་གི་ལས་འགན་དེ་ག་རེ་ཆགས་ཀྱི་རེད་པས། དེ་ཅིག་གསུངས་གནང་དང་། ངེད་ཀྱི་ལས་ཀ་བྱེད་ས་སྡེ་ཚན་འདི་ད་ལྟ་ངས་སྔོན་ནས་ཞུ་བ་ནང་བཞིན་ཚོད་ལྟ་དང་ཉམས་ཞིབ་སྡེ་ཚན་ཅིག་ཡོད་ར། Test and Evaluation Department་ཡོད་རེད། འོ་ནང་ལོགས་ནས་ང་ལས་ཀ་བྱེད་ས་འདི་ཨ་ནི་structure་བཟོ་བཀོད་ཀྱི་སྡེ་ཚན་བ་ལ་ཆགས་ཀྱི་རེད། ངའི་ལས་འགན་གཙོ་བོ་དེ་ག་རེ་ཟེར་ན། ང་ཚོ་གནམ་གྲུ་གི་ཆ་ཤས་རིགས་ཆ་ཤས་གང་བྱུང་མང་བྱུང་ཡོད་ར། ང་ཚོ་གནམ་གྲུ་གི་གཤོག་པ་ཡོད། གནམ་གྲུ་གི་སྒྲོམ་གཞི་ཕིའུ་སི་ལཱཇ་ཡོད་རེད། དེ་ཚོ་རིགས་ཀྱི་ཨ་ནི་གཟུགས་པོའི་གི་ཆ་ཤས་ཀྱི་རྒྱུ་ཆ་རིགས་དེ་ཚོ་ཨ་ནི་ག་ཚོད་ཡག་པོ་ཡོད་མེད་དེ་ཚོ་གི་ཨ་ནི་ཚོད་ལྟ་དང་ཉམས་ཞིབ་བྱེད་ཡ་གི་ཐོག་ནས་ང་ཚོ་གི་ལས་འགན་གཙོ་བོ་དེ་ཆགས་ཀྱི་རེད། གནམ་གྲུའི་གི་ཆ་ཤས་མ་ལག་ཐད་ལ་ཚོད་ལྟ་ཉམས་ཞིབ་དེ་ཚོ་ག་འདྲ་ཞིག་གནང་གི་ཡོད་རེད། གནང་སྟངས་གནང་ལུགས་དེ་ཅིག་འགྲེལ་བཤད་ཞིག་སྐྱོན་གནང་དང་། གནང་སྟངས་དེ་ག་འདྲ་ཟེར་ན། སྔོན་ད་ང་ཚོ་ང་རང་ཚོ་བཟོ་ལས་པ་ཨིན་ཇི་ནི་རིང་དེ་འདྲའི་སྡེ་ཚན་ལོགས་ཀ་ལོགས་ཀ་ཡོད་དུས། སྡེ་ཚན་ཁ་ཤས་ཀྱིས་ག་རེ་བཟོ་གི་ཡོད་ན། ཁོང་ཚོ་གིས་ད་གནམ་གྲུ་རིགས་གསར་བ་དེ་འདྲའི་གི་བཟོ་ལྟ་རིགས་དེ་ཚོ་དང་། ཡང་གནམ་གྲུ་རིགས་གསར་བ་གི་བཟོ་ལྟ་གི་རྒྱུ་ཆ་དེ་འདྲའི་འགྱུར་བ་རོ་བཏང་། རྒྱུ་ཆ་ཡར་རྒྱས་རོ་བཏང་། དེ་འདྲ་བྱས་ནས་ཁོང་ཚོ་གིས་སྔོན་ནས་དེ་འདྲའི་གི་བསམ་བློ་རོ་བཏང་། དེ་འདྲའི་གི་ནི་ཚོད་དཔག་དེ་འདྲའི་པྲོ་ཊོ་ཊའིཔ་རོ་བཟོ་དགོས་ར། འདི་ཚོ་ང་ཚོའི་གི་སྡེ་ཚན་གྱི་ང་ཚོའི་གི་ལེ་བོ་ར་ཊོ་རི་ནང་སླེབས་ནས་ང་ཚོའི་གི་ད་ཁོ་རང་ཚོ་གི་བརྒྱུད་ལམ་གཞི་བཟུང་ང་ཚོས་ཀྱི་ཨ་ནི་ཚོད་ལྟ་དང་ཉམས་ཞིབ་རིགས་ཚོ་མར་འཁྱེར། གཙོ་བོ་དེ་ག་རེ་བྱེད་དགོས་ཟེར་ན། ང་ཚོས་ཀྱི་གནམ་གྲུ་གི་དེ་ཆ་ཤས་དེ་ང་ཚོས་ཀྱི་ད་གནམ་ལ་འཕུར་བ་ནང་བཞིན་གྱི་ཡོད་མ་རེད། རླུང་གི་གནོན་ཤུགས་ག་གམ་ཤུགས་ཆེན་པོ་སླེབས་ཀྱི་ཡོད་མེད་དེ་ཚོ་ང་ཚོས་ཀྱི་ཆ་ཤས་སྒང་ལ་ཤུགས་བརྒྱབ་ནས་ཡོད་མ་རེད། ཆ་ཤས་དེ་གི་རྒྱུ་ཆ་དེ་དུས་ཚོད་ག་གམ་ཞིག་རིང་ག་ལ་འདི་སྡུག་རུ་སྡུག་རུ་འགྲོ་གི་ཡོད་མེད་དང་། དུས་ཚོད་ག་གམ་ཞིག་རིང་ག་ལ་ཁོ་ཡག་པོ་བྱས་ནས་གནས་ཐུབ་ཀྱི་ཡོད་མེད་དེ་ཚོ་ལྟ་ཡ་གི་ལས་འགན་གཙོ་བོ་ཅིག་བྱས། ཨ་ནི་འདི་ཚོ་ལྟ་བའི་རྗེས་ནས་ང་ཚོ་གི་འདི་ད་རྒྱུ་ཆ་རིགས་ཀྱི་ཨང་གྲངས་འདི་ཚོ་ང་ཚོ་གི་བསྡུ་རུབ་བྱས་ནས་ཁོ་རང་ཚོ་ད་ལྟ་འདི་བཟོ་ལས་པ་ཚོ་སྡེ་ཚན་ལ་ཕར་སྐྱེལ་ནས་ཁོ་རང་ཚོ་ཡང་ནི་དེ་ནས་ཉམས་ཞིབ་བྱེད་ཀྱི་རེད། འདི་ཁོ་རང་ཚོ་གི་བཟོས་པའི་ནང་བཞིན་ཡག་པོ་ཡོད་བཟོ་ལ་ཡང་ནི་ཡག་པོ་མི་འདུག་ཡང་ཡར་རྒྱས་ག་རེ་བཏང་དགོས་འདུག་ཡང་འདི་ལ་རྒྱུ་ཆ་འདི་འགྱུར་བ་བཏང་དགོས་ཡོད་ན་མེད་ན་འདི་ཚོ་ད་རྗེས་ནས་ཁོ་རང་ཚོས་ཐག་གཅོད་དགོས་རེད། ཡིན་ནའི་ཁོ་ཚོ་ལ་ད་ཨང་གྲངས་བརྗོད་ར་ཌེ་ཊ་སྤྲད་མཁན་གཙོ་བོ་དེ་ཆགས་དགོས་རེད། ད་ཚོད་ལྟ་དང་ཉམས་ཞིབ། Test and Evaluation། འདི་ཚོ་མང་ཆེ་བ་ཅིག་གནམ་གྲུ་མ་འོངས་པ་ལ་གནམ་གྲུ་བཏོན་ཡས་ཀྱི་འཆར་གཞི་མ་དཔེ། ད་ལྟ་པྲོ་ཊོ་ཊའིཔ་གསུངས་སོང་། མ་དཔེ་འདི་ཚོའི་ཐད་ལ་རྣམ་པ་ཚོ་གིས་ཚོད་ལྟ་དང་ཉམས་ཞིབ་གནང་གི་ཡོད་ས་རེད་པས། མང་ང་ཅིག་ད་གནམ་གྲུ་བཟོས་ཚར་བའི་ཐོག་ལ་མ་ཡིན་པ། མ་འོངས་པའི་བཟོ་འཆར་གྱི་ད་གནམ་གྲུ་འདི་ཚོའི་གི་གནམ་གྲུའི་གི་འཆར་གཞི་དང་མ་དཔེ་འདི་ཚོའི་ཐད་ལ་ཚོད་ལྟ་གནང་གི་ཡོད་ས་རེད་པས། རེད་རེད། ཤུགས་ཆེ་ང་ཚོས་ཀྱི་ད་མ་འོངས་པའི་གནམ་གྲུ་རིགས་ཀྱི་རྒྱུ་ཆ་དང་བཟོ་ལྟ་འདྲ་མི་འདྲ་བཟོ་རྒྱུ་དེ་ཚོ་ང་ཚོས་ཀྱི་ད་ དཔྱད་ཞིབ་བྱེད་ཡ་དང་ཉམས་ཞིབ་བྱེད་ཡ་གི་ལས་འགན་གཙོ་བོ་ཆགས་ཀྱི་ཡོད་རེད། ཡིན་ནའི་སྐབས་རེ་སྐབས་རེ་ང་ཚོ་ལ་ཡང་ག་རེ་བྱུང་གི་ལབ་ན། གནམ་གྲུ་བཟོས་ཚར་ཀྱོག་གནམ་གྲུ་ད་ལྟའི་ཆ་ལ་ཡོད་པའི་གནམ་གྲུ་རིགས་ཀྱི་དེ་འདྲའི་ཤོག་སྦག་ཆ་ཤས་འདྲ་བོ་དེ་འདྲ་ང་ཚོ་རྩ་ལ་སླེབས་ནས་ཡང་ང་ཚོ་ལ་སྒོ་ནས་འདི་དམིགས་བསལ་གྱི་ད་ཤོག་སྦག་གི་ས་ཁུལ་གཅིག་ལ་ཁོང་ཚོས་ཀྱི་ད་སྔོན་ནས་འདི་ད་ཀ་སི་ཊ་མར་ད་ནས་སྐྱོན་དེ་འདྲ་འདུག་ལབ་ནས་དེ་འདྲའི་གི་ཡང་ཁོང་ཚོས་ཀྱི་འདི་སླེབས་དུས་ང་ཚོའི་གི་ས་ཆ་ལ་སླེབས་ནས་ཡང་ང་རང་ཚོ་དམིགས་བསལ་གྱི་དཔྱད་ཞིབ་བྱས་དེ་འདྲ་བྱུང་གི་ཡོད་རེད་ཡང་། ཚོད་ལྟ་ཉམས་ཞིབ་ཀྱི་ཕྱག་ལས་མང་ཆེ་བ་དེ་ཀམ་པུ་ཊར་ཅིག་གི་གློག་ཀླད་ཀྱི་ཐོག་ནས་གནང་གི་ཡོད་རེད། དངོས་སུ་ད་ཅིག་གི་མ་དཔེ་ཅིག་ལ་ལག་པ་འཆང་ནས་ཨ་ནི་ཚོད་ལྟ་གནང་གི་ཡོད་རེད། ག་འདྲ་རེད་བས། ཚོད་ལྟ་གནང་སྟངས་དེ། ལའང་། ད་འདི་ང་ཚོའི་གི་བྱེད་སྟངས་འདི་གཉིས་ཀ་ཆགས་ཀྱི་ཡོད་རེད་ར། དང་པོ་འདི་ག་རེ་ཟེར་ན་ང་ཚོའི་གི་ད་ཉམས་ཞིབ་དང་དཔྱད་ཞིབ་རིགས་འདི་མ་གཞི་ངོས་ནས་ང་ཚོ་ད་ང་རང་ཚོ་གི་ད་ལྟ་ངེད་ཀྱི་སྡེ་ཚན་འདི་ག་རེ་ཟེར་ན་ད་ལྟ་འཕྲུལ་ཆས་རིགས་འདི་ཚོ་གྲ་སྒྲིག་བྱས་འདུག་ང་ཚོ་འདི་ཉམས་ཞིབ་དང་ཚོད་ལྟ་བྱེད་པའི་སྐབས་སུ་འཕྲུལ་ཆས་ག་རེ་ག་རེ་དགོས་ཡོད་མེད་དང་འཕྲུལ་ཆས་ག་རེ་ག་རེ་གི་ད་ང་ཚོ་ལ་གྲངས་ཀ་དགོས་ཡ་དེ་སྤྲད་ཐུབ་ཡོད་མེད་འདི་ཚོ་ང་ཚོ་འདི་ཚོ་གྲ་སྒྲིག་བྱེད་ཡ་དང་འདི་ཚོ་བེད་སྤྱོད་བཏང་བྱས་ཏེ་ད་ང་རང་གི་ལས་འགན་གཙོ་བོ་ཅིག་ཆགས་ཡོད་དེ་ང་ཚོ་རེད་ར། ཨ་ནི་ད་ལྟ་ཡང་ཁོ་རང་ཚོ་སྡེ་ཚན་ལོགས་ཀ་བརྗོད་དེ་ཁོང་ཚོ་ལ་སི་ཊ་རག་ཅར་ཨིན་ཇི་ནི་ཡར་ལབ་ཡོད་ར། ཁོང་ཚོ་དེ་བཟོ་བཀོད་ཀྱི་འདི་རེད། བཟོ་ལས་པ་ཚོ་ཁོང་ཚོ་གི་ཁ་ཅིག་ལབ་ན་ཁོང་ཚོ་གི་ད་ཚོད་ལྟ་དང་ཉམས་ཞིབ་རིགས་བརྗོད་ར། དེ་ཚོ་གི་ད་མ་ལག་ལེན་བསྟར་བའི་སྐབས་སུ་བརྒྱུད་ལམ་བརྗོད་ར། ད་པྲོ་སི་ཇར་འདི་ཁོང་ཚོས་བཟོས་དུས་ཁོང་ཚོ་གི་ད་འདི་ཉམས་ཞིབ་འདི་ག་འདྲས་འཁྱེར་དགོས་ཡོད་མེད་འདི་ཁོང་ཚོ་གི་འཆར་གཞི་སྟོན་དགོས་ར། ད་ཡིན་འདི་ཡིན་དུས་ནི་ཁོ་རང་ཚོ་གི་འཆར་གཞི་གི་རྗེས་སུ་ང་ཚོ་གི་འཕྲུལ་ཆས་རིགས་འདི་ཚོ་གྲ་སྒྲིག་བྱེད་ཡ་དང་འཕྲུལ་ཆས་རིགས་འདི་ཚོ་གནམ་གྲུ་གི་ཆ་ཤས་ལ་ད་འདི་སྒར་ཡ་ལ་སོགས་པ་དང་ཡང་འདི་ཚོ་ག་རེ་བསྟར་རྒྱུ་རིགས་འདི་ཚོ་གྲ་སྒྲིག་བྱས་དང་འདི་ཚོ་ད་ང་ཚོ་གི་གློག་ཀླད་ལ་བསྒྱུར་ཡ་འདི་ཚོ་ཚང་མ་ང་ཚོའི་ལས་འགན་ཆགས་ཀྱི་ཡོད་རེད། ཨ་ནི་འདི་ཚང་མ་ཚར་དུས་ང་ཚོ་གི་ཉམས་ཞིབ་ཀྱི་དགོས་མཁོ་ཚང་མ་ཚར་དུས་ཨ་ནི་གཞི་ནས་ང་ཚོ་གློག་ཀླད་བརྒྱུད་ནས་ང་ཚོ་གི་སོཕ་ཝེར་རིགས་འདི་ཚོ་བེད་སྤྱོད་བཏང་ནས་ཨ་ནི་ད་ལྟ་ཉམས་ཞིབ་རིགས་འདི་ཚོ་ཨ་ནི་བརྒྱུད་ལམ་འདུག་སེ་མར་འཁྱེར་འགྲོ་གི་ཡོད་རེད། འདིའི་གོང་ལ་ཡིན་པ་ཡིན་ན་ད་བོ་ཨིང་བཟོ་ཚོང་ལས་ཁང་གིས་བཟོས་ཚར་བའི་གནམ་གྲུའི་ཐད་ལ་ཡང་གཅིག་གི་ཚོད་ལྟ་ཉམས་ཞིབ་ལོ་གཅིག་ཙམ་ཅིག་ཁྱོད་རང་གིས་ད་ལྟ་ལོ་རྒྱུས་དེ་ལ་བལྟས་པ་ཡིན་ན་གནང་ཡོད་ས་རེད། འདི་བྱེད་དུས་ཙམ་པ་སྐབས་དེ་དུས་ཀྱི་ཉམས་མྱོང་དེ་གཅིག་འགྲེལ་བཤད་ཅིག་སྐྱོན་གནང་དང་། དེ་སྐབས་དེ་དུས་ཀྱི་ཉམས་མྱོང་དང་ད་ད་ལྟའི་གི་ཕྱག་ལས་འདི་གཉིས་བར་ལ་ཁྱད་པར་འདྲ་བོ་ཅིག་ག་རེ་ཡོད་རེད། ད་གནམ་གྲུ་བཟོས་ཚར་བའི་ཐད་ལ་ཚོད་ལྟ་ཉམས་ཞིབ་བྱེད་ཡས་དང་མ་འོངས་པའི་གནམ་གྲུ་བཟོ་འཆར་གྱི་གཅིག་གི་མ་དཔེ་འདི་ཚོའི་ཐད་ལ་ཚོད་ལྟ་ཉམས་ཞིབ་བྱེད་ཡས་བར་ལ་ཁྱད་པར་འདྲ་བོ་ཅིག་ག་རེ་ཡོང་གི་འདུག། ད་ཁྱད་པར་གཙོ་བོ་དེ་ག་རེ་ལབ་ན་ད་གཅིག་ད་འདི་རེད། ག་རེ་ང་ཚོ་ད་དང་པོ་ང་ལས་ཀ་འགོ་བཙུགས་ས་ལ་དེ་ལས་ཀ་བྱེད་ས་དེ་ག་རེ་ཡིན་ཟེར་ན་གནམ་གྲུ་བཟོས་ཚར་ཀྱོག་རིགས་དེ་ཚོ་ཚོད་ལྟ་ཉམས་ཞིབ་བྱས་ཡིན་དུས། གཙོ་བོ་དེ་ཚོད་ལྟ་ཉམས་ཞིབ་བྱས་དེ་ག་འདྲ་བྱེད་དགོས་ན་གནམ་ལ་འཕུར་ནས་བྱེད་དགོས། གནམ་གྲུ་རང་ནང་ལ་གནམ་ལ་འཕུར་ནས་མི་འདྲ། གནམ་གྲུ་རང་ནང་ལ་ད་འཕྲུལ་ཆས་རིགས་ཚང་མ་བཞག་འཕྲུལ་ཆས་རིགས་དེ་ཚོ་གི་གནམ་གྲུ་གི་ད་འདི་སྒྲོམ་གཞི་རིགས་དེ་ཡིན་ནའི་རེད། ཤོག་སྦག་ཡིན་ནའི་རེད། དེ་ཚང་མ་གི་ད་སོ་སོ་གི་ད་ཉིན་ག་རེ་འགྲོ་ཡ་དེ་ཚོ་གི་ཨང་གྲངས་དེ་ཚོ་མཐོང་བྱས་དེ་ཚོ་ཆགས་ཀྱི་ཡོད་ར། འོན་ཏེ་ཆེད་དུ་ཡང་ཁོ་རང་ཚོ་གི་བོ་ཨིང་རང་གི་དེ་འདྲའི་དེ་གློག་ཀླད་ཀྱི་སོཕ་ཝེར་དམིགས་བསལ་ཅིག་བཟོ་དགོས་ར། ཨེ་ཌམ་སི་ལབ་ནས་འདི་བེད་སྤྱོད་བཏང་དགོས་རེད་ར། ད་ད་ལྟའི་ཆ་གི་ལས་ཀ་འདི་ག་རེ་ཟེར་ན་གནམ་ལ་འཕུར་མི་དགོས་པ་བྱས། མ་འོངས་པའི་གི་ད་གནམ་གྲུ་རིགས་ཀྱི་བཟོ་དེ་ཆ་ཤས་རིགས་ཚོ་བྱེད་དགོས་དུས་སའི་སྒང་རང་ལ་ང་ཚོ་གི་ལས་འགུལ་ད་ཉམས་ཞིབ་ད་དེ་ཚོ་ག་རེ་བྱེད་ཀྱི་ཡོད་དུས་འདི་ཁྱད་པར་ཆེན་པོ་འདི་ཆགས་ཀྱི་ཡོད་ར། གཉིས་པ་དེ་ལ་ག་རེ་ཟེར་ན་ད་དང་པོ་དེ་ལ་ད་གནམ་གྲུ་རང་ནང་གི་ནང་ལ་ད་འཕུར་ནས་ཚོད་ལྟ་དང་ཉམས་ཞིབ་བྱེད་ཐུབ་དུས་དམིགས་བསལ་གྱི་ད་གནམ་གྲུ་རིགས་ཀྱི་འགྲོ་སྟངས་རིགས་དེ་ཚོ་ཤུགས་ཆེན་པོ་ཅིག་ཤེས་དགོས་གལ་ཆེན་པོ་ཆགས་ཀྱི་ཡོད་ར། ད་ད་ལྟའི་གི་ཆ་ལ་ད་ལྟའི་ལས་ཀ་དེ་ལ་ད་གནམ་གྲུ་གི་རིགས་ཀྱི་ད་ཤོག་སྦག་རིགས་དེ་ཚོ་ག་འདྲས་འཕུར་གྱི་ཡོད་མེད་དང་ཨིན་ཇིན་དེ་ཚོ་ག་འདྲས་ད་འགྲོ་གི་ཡོད་མེད་དེ་ཚོ་ཤེས་དགོས་དམིགས་བསལ་ཆགས་ཀྱི་ཡོད་མ། ག་རེ་ལབ་ན་འདི་ཁོ་ཆ་ཤས་ཅིག་རང་ལ་ང་ཚོ་གི་དོ་སྣང་བྱེད་དགོས་ར། སྔོན་མ་ལས་ཀ་བྱེད་དུས་གནམ་གྲུ་རང་ནང་འཕུར་གྱི་ཡོད་དུས་གནམ་གྲུ་རང་གི་ད་འགྲོ་སྟངས་ག་འདྲས་ཡོད་མེད་ཚང་མ་ཡག་པོ་ཅིག་ཤེས་དགོས་ཡ་དེ་གལ་ཆེན་པོ་རེད། གནམ་གྲུ་གཅིག་ལ་ཆ་ཤས་མང་པོ་ཡོད་དུས་ཙམ་པ། ད་ཁྱོད་རང་གི་ཕྱག་ལས་གནང་ཡས་མང་ཆེ་བ་ཅིག་གནམ་གྲུ་གི་ཆ་ཤས་ག་རེ་ག་རེ་ཐད་ལ་ཅིག་ཉམས་ཞིབ་དང་ཚོད་ལྟ་གནང་གི་ཡོད་རེད། ད་ང་རང་གིས་ད་ལྟ་བར་དུ་ལོ་3་ནང་ལ་ལས་ཀ་བྱས་ཏེ་ཤུགས་ཆེ་ཅིག་ངེད་ཀྱི་ད་གནམ་གྲུ་གི་ཤོག་སྦག་ཆེ་དེ་རང་ཆགས་ཀྱི་ཡོད་རེད། ཤོག་སྦག་རང་གི་སྒང་ལ་ད་ཤོག་སྦག་གི་ཆ་ཤས་གང་བྱུང་མང་བྱུང་དེ་འདྲས་ང་ཚོ་གི་ད་ལེ་བོ་ར་ཊོ་རི་ནང་སླེབས་ནས་དེ་ཚོ་རིགས་ལ་ད་ང་ཚོ་གི་ཚོད་ལྟ་དང་ཉམས་ཞིབ་བྱེད་པ་འདྲ་བོ་ཅིག་ཡིན། གནམ་གྲུའི་ཆ་ཤས་ཡོངས་ཀྱི་ནང་ནས་ཤོག་སྦག་དེ་གལ་ཆེ་ལོས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། གནད་འགག་ཆེ་ལོས་ཆགས་ཀྱི་ཡོད་རེད། ཤོག་སྦག་དེ་ད་གལ་ཆེན་པོ་ཞེ་པོ་རེད། ད་དེང་སང་ད་ང་ཚོ་གི་བོ་ཨིང་དེ་ཡིན་ནའི་རེད། ད་འདི་གནམ་གྲུ་བཟོ་ལས་ཁང་ཆེ་བ་ག་རེ་ཡིན་ནའི་ཁོང་ཚོ་གི་ད་བཟོ་ལྟ་གནམ་གྲུ་གི་བཟོ་ལྟ་གསར་པ་ཅིག་བཟོ་ཡའི་སྐབས་སུ་ཤུགས་ཆེ་ཤོས་དེ་དོ་སྣང་ག་རེ་སྤྲད་དགོས་ལབ་ན་ཤོག་སྦག་གི་བཟོ་ལྟ་ལ་སྤྲད་དགོས་ར། ག་ལབ་ན་ཤོག་སྦག་བཟོ་ལྟ་དེ་གི་ག་རེ་ཁྱད་པར་བཟོ་དགོས་ལབ་ན་ཤོག་སྦག་བཟོ་ལྟ་དེ་གི་གནམ་ལ་འཕུར་བའི་སྐབས་སུ་སྣུམ་ག་ཚོད་ཟ་མ་ཟ་བརྗོད་ར། འོན་ཏེ་ལ་ཁྱད་པར་ཤུགས་ཆེ་ཤོས་ཅིག་ཤོག་སྦག་དེ་རང་ཆགས་དགོས་ར། ཤོག་སྦག་དེ་གི་བཟོ་ལྟ་དེ་ག་འདྲའི་འགྱུར་བ་བཏང་ནས་ག་རེ་རླུང་གནོན་ཤུགས་བརྗོད་ར། ད་གནམ་ལ་འཕུར་བའི་སྐབས་སུ་རླུང་གི་གནོན་ཤུགས་སྤྲད་དགོས་ར། འོན་ཏེ་ལ་ང་ཚོ་གི་ད་ཨིན་ཇི་ཐོག་ནས་ཌེ་རེག་ལབ་ཡོད་ར། ཌེ་རེག་དེ་ག་ཚོད་མར་ཉུང་ངུར་བཏང་དགོས་ཡོད་མེད་མི་འདུག་ཌེ་རེག་དེ་ག་ཚོད་ཉུང་ངུར་བཏང་ཐུབ་ནས་ཐ་ར་སི་ཊི་བརྒྱབ་ནས་དེ་ད་ཨིན་ཇིན་གྱི་ཤུགས་རྒྱག་བརྗོད་ར། ཐ་ར་སི་ཊི་ལབ། ཐ་ར་སི་ཊི་ཤུགས་ཆེ་ཆགས་དུས་དེ་གི་སྣུམ་དེ་ཟ་ཡ་དེ་ཉུང་རུ་འགྲོ་གི་ར། ཨ་ནི་ད་ལྟ་ད་གནམ་གྲུ་གི་འདི་ད་ཚོང་ལས་ནང་ལ་སྣུམ་གྱི་འགྲོ་སོང་དེ་ཆེ་ཤོས་ཅིག་ཆགས་ཀྱི་ཡོད་དུས། ཨ་ནི་སྣུམ་དེ་ག་ཚོད་ཉུང་བ་བེད་སྤྱོད་བཏང་ཐུབ་ནས་ཁོང་ཚོ་གི་འབད་བརྩོན་ཤས་ཆེ་བ་རེད། སོང་ཙང་ད་ཤོག་སྦག་དེ་ད་སྣུམ་གྱི་དེ་ད་ང་ཚོ་གི་བེད་སྤྱོད་ག་ཚོད་ཉུང་བ་བཏང་ཐུབ་མ་ཐུབ་ལ་ཁྱད་པར་ཤུགས་ཆེ་ཤོས་བཟོ་མཁན་དེ་གནམ་གྲུ་གི་ཆ་ཤས་དེ་ཆགས་ཀྱི་ཡོད་རེད། བོ་ཨིང་གི་ཕྱག་ལས་དེ་ནས་ཁྱོད་རང་སྒེར་ལ་ཉམས་མྱོང་གསར་བ་འདྲ་བོ་ཅིག་ཉམས་མྱོང་གསར་བ་ག་རེ་ཡོང་གི་འདུག་ཉམས་མྱོང་མ་འདྲ་བ་ག་རེ་ཡོང་གི་འདུག་བས། ལས་ཀ་དེ་ནས་ཁྱོད་རང་གིས་གསར་བ་འདྲ་བོ་ཅིག་ག་རེ་ཤེས་ཀྱི་འདུག་བས། ལགས་འོང་། ད་གཙོ་བོ་དེ་འདི་ཡིན། ད་ང་རང་སློབ་གྲྭ་ལ་སློབ་སྦྱོང་བྱེད་པའི་སྐབས་སུ་ང་རང་གནམ་གྲུ་ཐོག་ལ་ཞེ་པོ་དོ་སྣང་དེ་འདྲ་ག་སྤྲད་མེད་ར། ང་རང་ད་གློག་གི་བཟོ་ལས་རིག་པ་རང་བྱེད་ཡིན་དུས་གློག་དང་འབྲེལ་བའི་རིགས་ལ་རང་དོ་སྣང་བྱེད་དུས། བོ་ཨིང་ནང་ལས་ཀ་བྱེད་པའི་སྐབས་སུ་ཐོག་མ་དེར་ད་གནམ་གྲུ་སྐོར་ལ་ཤེས་ཡ་ཞེ་པོ་རག་སོང་། གནམ་གྲུ་སྐོར་ལ་ཤེས་བྱ་དང་ཡོན་ཏན་མང་པོ་ཞེ་པོ་ཅིག་རག་སོང་ར། སླེབས་པ་ད་ཁོ་རང་ད་འདི་གནམ་གྲུ་རང་ནང་ལ་འཕུར་དགོས་དུས་འདི་ཚོ་གི་ཐོག་ལ་ད་ག་འདྲས་འདུག་གནམ་གྲུ་གི་འགྲོ་སྟངས་ག་འདྲས་མེད་ད་འདི་སྒྲོམ་གཞི་རིགས་འདི་ཚོ་ང་ཚོ་ག་རེ་ཤེས་ཡ་གལ་ཆེན་པོ་འདི་ཚོ་ཐོག་ནས་ད་ང་ལ་ཡོན་ཏན་ཆེན་པོ་ཅིག་རག་སོང་ར། ད་གནམ་གྲུ་དེང་སང་ག་འདྲས་འཕུར་གྱི་ཡོད་མེད་འདི་ཚོ་སྐོར་ལ་ད་ཡག་པོ་ཤེས་ཐུབ་པ་ཅིག་བྱུང་སོང་ར། མཉམ་དུ་ད་གནམ་གྲུ་གི་ད་ཚོང་ལས་ཁང་ནང་ལ་ལས་ཀ་བྱེད་དུས་གནམ་གྲུ་གི་ཅིག་ཡོད་ར། ད་ཨིན་ཌ་སི་ཊི་རི་དེ་ག་འདྲས་འགྲོ་གི་ཡོད་མེད་ད་འདི་ཚོ་ནང་ལ་ག་རེ་ག་རེ་གི་ད་ཁྱད་པར་བཟོ་གི་ཡོད་མེད་ད་ག་རེ་ག་རེ་གལ་ཆེན་པོ་ཡོད་མེད་འདི་ཚོ་ཡི་འདི་ཚོ་རིགས་ཀྱི་ཤེས་བྱ་འདི་ཚོ་ཡི་ད་ཡོན་ཏན་འདི་ཚོ་ཡི་ང་ལ་ཤུགས་ཆེན་པོ་ཅིག་ད་ལོ་3་འདི་ནང་ལ་ལས་ཀ་བྱེད་ནི་རག་རྒྱུ་རོ་ཅིག་ཚོར་སོང་། གོང་ལ་འདི་གསུངས་རེད། ཅིག་གི་ཆུང་དུས་ནས་ཡང་ཅིག་གི་དམིགས་བསལ་གྱི་གནམ་གྲུའི་ཐད་ལ་དོ་སྣང་དེ་འདྲ་མེད་གསུངས་རེད། འདི་བྱེད་དུས་ཙམ་པ་ད་ཅིག་གནམ་གྲུ་ད་ལྟའི་ཆ་ལ་ཁྱོད་རང་གནམ་གྲུའི་བཟོ་ཚོང་ལས་ཁང་ཞིག་ནང་ལོགས་ལ་ཕྱག་ལས་གནང་གི་ཡོད་རེད། བྱས་ཙང་གནམ་གྲུ་ཅིག་གི་གནམ་གྲུ་གི་འཕྲུལ་ཆས་ཐད་ལ་དོ་སྣང་སླེབས་ཡས་དང་ཅིག་གི་གནམ་གྲུ་གི་བཟོ་ཚོང་ལས་ཁང་ཞིག་ནང་ལོགས་ལ་ང་ལས་ཀ་བྱེད་ཀྱི་ཡིན་བསམ་ཡས་ཀྱི་བསམ་བློ་དང་འདུན་པ་དེ་ཚོ་ཁྱོད་རང་ལ་ག་འདྲ་བྱས་ནས་བྱུང་རེད་བས། ཨ་ནི་ང་རང་འདི་ད་ལྟ་འདི་མཐོ་སློབ་མཱ་སི་ཊར་བྱེད་པའི་སྐབས་སུ་ང་ཚོ་ད་འདི་ང་ཚོ་འདི་བྱུང་གི་ར་ག་ལབ་དགོས་རེད། འདི་ད་ལས་ཀ་རིགས་དེ་ཚོ་ལ་ལྟ་དུས་ཡང་འདི་ཚོང་ལས་ཁང་མང་པོ་ཅིག་ང་ཚོ་སློབ་གྲྭ་ལ་ཡོང་གི་ར། དེ་དུས་ང་བོ་ཨིང་གི་ལན་ཁོང་ཚོ་གི་ཚོང་ལས་ཁང་སྐུ་ཚབ་ཁ་ཤས་ཅིག་སླེབས་ནས་དེ་དུས་སྐབས་སུ་ང་ཚོ་དེ་དེ་འདྲ་ཁོང་ཚོ་གི་ད་སོ་སོའི་གི་ཚོང་ལས་ཁང་ངོ་སྤྲོད་བྱེད་པའི་དུས་དེ་འདྲའི་གི་འཛིན་གྲྭ་ཅིག་ལ་ང་འགྲོ་ཡིན་ཙང་དེ་དུས་ང་ནི་ཁོང་ཚོའི་སྐོར་ལ་ཧ་གོ་དུས་དེ་དོ་སྣང་ད་དམིགས་བསལ་གྱིས་ད་ཁོང་ཚོ་ཡི་དེ་གནམ་གྲུ་རིགས་དེ་ཚོ་སྐོར་ལ་ག་རེ་ག་རེ་བྱེད་ཀྱི་མེད་ད་འདི་ཐོག་ལ་ནི་ག་རེ་གློག་གི་བཟོ་ལས་རིག་པ་ཡི་ག་རེ་ཕན་ཐོགས་ཀྱི་མེད་ད་ག་རེ་འབྲེལ་བ་ཡོད་མེད་དེ་ཚོ་སྐོར་ཤེས་བྱེད་དུས་ནི་ང་རང་ཡང་དེ་དོ་སྣང་ཆེན་པོ་ཅིག་སླེབས་ནས་ང་རང་འོ་འདི་བྱས་ནས་ད་ལས་ཀ་སྙན་ཞུ་རྒྱབ་པ་འདྲ་བོ་ཅིག་ཡིན། དྲ་རྒྱ་དུ་བ་ལ་བལྟས་པའི་སྐབས་སུ་བོ་ཨིང་བཟོ་ཚོང་ལས་ཁང་འདི་ད་ཨ་མི་རི་ཀའི་ནང་གི་བཟོ་ཚོང་ལས་ཁང་གྲགས་ཆེ་ཤོས་ཨ་མི་རི་ཀ་ཙམ་མ་རེད། ད་འཛམ་གླིང་ཡོངས་ཀྱི་ནང་ནས་བཟོ་ཚོང་ལས་ཁང་ཅིག་གྲགས་ཆེ་ཤོས་གྲས་ལ་ཚུད་དུས་ཙམ་པ་འདི་ནང་ལ་ལས་ཀ་རག་ཡ་དེ་དཀའ་ལས་ཁག་པོ་ཡོད་རེད་ཟེར་གྱི་འདུག་ཁྱོད་རང་སྒེར་ལ་ཅིག་བོ་ཨིང་བཟོ་ཚོང་ལས་ཁང་ནང་ལ་ལས་ཀ་རག་ཡ་དཀའ་ལས་ཁག་ལོས་བྱུང་སོང་། ད་ང་རང་དཀའ་ལས་ཁག་པོ་ཞེ་དྲག་མ་བྱུང་བ་འདྲ་བྱུང་སོང་། གང་ལབ་ན་སྤྱིར་བཏང་ནས་ད་ཁོང་ཚོ་གི་དེང་སང་ད་བོ་ཨིང་འདི་ད་ད་ལྟ་བར་དུ་ཀམ་པ་ནི་འདི་ལོ་100་ཕྱིན་ཡིན་ཙང་ད་ལོ་100་ནས་མུ་མཐུད་ནས་འགྲོ་དགོས་ཡོད་དུས་ཁོང་ཚོ་ལ་ད་ལས་ཀ་བྱེད་མཁན་གཞོན་སྐྱེས་དང་གཞོན་སྐྱེས་རིགས་འདི་ཚོ་མང་པོ་དགོས་ཡོད་དུས་ཁོང་ཚོ་གི་ད་འདི་རྩིས་གཞི་གི་ཁོང་ཚོ་གི་ལས་བྱེད་པ་མང་པོ་ཅིག་ད་ཁོང་ཚོ་གི་འདི་བྱེད་དགོས་རེད་ཡ། བསྡུ་རུབ་བྱེད་དགོས་རེད་བ། དེ་དུས་ནི་ང་རང་ལ་ད་སློབ་གྲྭ་ལ་ཁོང་ཚོ་གི་ཚོང་ལས་པ་ཡི་སྐུ་ཚབ་ཁ་ཤས་ཅིག་སླེབས་པའི་གོ་སྐབས་ཡག་པོ་བྱུང་ཙང་ང་རང་ཨ་ནི་དེ་འདྲའི་ཁོང་ཚོ་མཉམ་དུ་དྲི་བ་དྲིས་ལན་གྱི་གོ་སྐབས་ཅིག་བྱུང་སོང་ར། ད་གཙོ་བོ་དེ་ག་ལབ་ན་ལས་ཀ་ཕ་གི་ལ་ལས་ཀ་རག་ཡ་ཆེད་དུ་ད་གཙོ་བོ་དེ་ད་ད་ལྟ་དེ་ཨིན་ཇི་ནི་རིང་ཌི་གི་རི་དེ་དགོས་ར། བཟོ་ལས་པའི་གི་ད་སློབ་སྦྱོང་དེ་དགོས་ཡོད་དུས་དེ་ཐོག་ནས་རང་གི་སློབ་སྦྱོང་གི་ཚིག་མི་སོ་སོ་ཕ་གི་ལ་ད་བོ་ཨིང་འདྲ་བོ་ཅིག་ནང་ལ་ལས་ཀ་བྱེད་འདོད་ཡོད་ན་དེ་ཐོག་ནས་བཟོ་ལས་ཀྱི་རིག་པའི་ཐོག་ནས་སློབ་སྦྱོང་ཡག་པོ་ཅིག་བྱས་ཡོད་ན་ངེད་ཀྱི་ལས་ཀ་རག་དཀའ་ངལ་ཡོད་མ་རེད་བསམ་གྱི་འདུག་བོ་ཨིང་བཟོ་ཚོང་ལས་ཁང་ནང་ལ་ལས་ཀ་བྱེད་ཀྱི་འདོད་པ་ཡོད་པ་བྱས་ཡིན་པ་ཡིན་ནའི་ད་ཁྱོད་རང་གི་སློབ་སྦྱོང་གནང་ཡས་ཅིག་གི་འཕྲུལ་རིག་འཆར་འགོད་པའི་ཨིན་ཇི་ནི་རིང་ཐོག་ལ་ཅིག་གི་རྒྱབ་ལྗོངས་ཀྱི་སློབ་སྦྱོང་འདི་འདྲ་གནང་མེད་པ་ཡིན་ན་ལས་ཀ་རག་ཡས་ཀྱི་རེ་བ་མེད་པ་བཟོ་འདྲ་ཅིག་རེད་པས། ག་འདྲ་རེད། དེ་འདྲ་མ་རེད། གང་ལབ་ན་བོ་ཨིང་ནང་ལ་ད་གཙོ་བོ་དེ་ད་ཁོང་ཚོ་གི་ད་ཤུགས་ཆེ་ཤོས་དེ་ད་གནམ་གྲུ་བཟོ་ཡ་ཡིན་དུས་བཟོ་ལས་པའི་གི་ལས་ཀ་དེ་ད་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་ར། དེ་མེད་པའི་ཡང་ད་ལྟ་ག་རེ་དངོས་ཁམས་རིག་པ་ཕི་ཛིག་སི་དང་ད་ལྟ་རྫས་འབྱར་རིག་པ་ཀེ་མི་སི་ཊི་རི་དེ་ཚོ་ཐོག་ནས་རང་གི་སློབ་སྦྱོང་བྱས་ཡོད་ན་ཡང་ཨང་རྩིས་རང་ཐོག་ནས་སློབ་སྦྱོང་བྱས་ན་དེ་ཚོའི་བརྒྱུད་ནས་ཡང་དེ་བ་ལ་གནམ་གྲུ་བཟོ་མཁན་རང་མེད་ནས་ཡང་དེ་འདྲའི་གནམ་གྲུ་གི་ཐོག་ནས་གནམ་གྲུ་གི་བཟོ་ལྟ་བཟོ་ཡ་དང་དེ་འདྲའི་གི་ཐོག་ནས་ད་དེ་འདྲའི་གི་ལས་ཀ་རག་ཡ་གི་གོ་སྐབས་ཡང་ཡོད་རེད། ད་བོ་ཨིང་བཟོ་ཚོང་ལས་ཁང་ནང་ལ་ཅིག་ད་ལྟའི་ཆ་ལ་བོད་པ་ལས་ཀ་བྱེད་མཁན་འདུག་བས། ཁྱོད་རང་མ་ཡིན་པའི་གཞན་པ་འདུག་བས། ད་ལྟའི་ཆ་ལ་ང་རང་གཅིག་པོ་ཡིན་པ་འདྲ་བོ་ཅིག་རེད་ཨང་། དེ་སྔ་ཨ་ད་ལས་ཀ་བྱེད་མཁན་བོད་པ་བྱུང་མྱོང་འདུག་བས། དེ་སྔོན་ལ་ངེད་ཀྱི་འབྲེལ་བ་བྱུང་ས་ལ་བོད་པ་བུ་ཅིག་འདུག་ར། ཁོ་རང་ད་ལྟ་ཨོ་ཀ་ལ་ཧོ་མ་གི་ཕྱོགས་ནས་ད་ལྟ་གློག་ཀླད་ཀྱི་སྡེ་ཚན་རང་ནང་ལ་འདི་ལས་ཀ་བྱེད་མཁན་ཅིག་འདུག་ཁོ་རང་ལོ་ལ་ནི་ཟླ་བ་ག་ཚོད་རེད། ཟླ་བ་6་ཙམ་ཅིག་ནི་བོ་ཨིང་ལས་ཀ་བྱེད་འདུག་ནས་ཡང་ཁོ་རང་ལས་ཀ་གཡུག་ནས་འགྲོ་ཐུག་ཤག་ད་ད་ལྟ་བར་དུ་འཕྲུལ་རིག་འཆར་འགོད་པའི་ཐད་ལ་འཕྲུལ་རིག་ལག་རྩལ་ཐད་ལ་ཅིག་ལོ་ངོ་མང་པོ་ཅིག་ཁྱོད་རང་གིས་སློབ་སྦྱོང་གནང་འདུག་ད་སློབ་སྦྱོང་གནང་བའི་གི་ཅིག་ད་བརྒྱུད་རིམ་ཟེར་དགོས་རེད། སློབ་སྦྱོང་གནང་བའི་སྐབས་སུ་སློབ་ཡོན་མ་འདྲ་བ་དེ་འདྲའི་མང་པོ་ཞེ་པོ་ཅིག་ཐོབ་ཤག་ཁྱོད་རང་གི་ལོ་རྒྱུས་ལ་བལྟས་པ་ཡིན་ན་ཅིག་གི་སློབ་ཡོན་འདི་ཚོ་ཁྱོད་རང་ལ་ག་འདྲ་བྱས་ནས་ཐོབ་པ་རེད། ད་དང་ཤོས་དེ་སློབ་ཡོན་དེ་ང་དེ་འཛིན་གྲྭ་10་པ་ཐོན་རྗེས་ནས་ཤེས་རིག་གི་བརྒྱུད་ནས་འཛིན་གྲྭ་11་12་ལ་དེ་རྒྱལ་སྤྱིའི་གཅིག་གྱུར་སློབ་གྲྭ་United World College ལ་སློབ་སྦྱོང་བྱས་ཀྱི་སློབ་ཡོན་ཆ་ཚང་ཅིག་རག་སོང་ར། དེ་རྗེས་ནས་ནི་ང་ད་ལྟ་དེ་Bachelor བྱེད་པའི་སྐབས་སུ་Lehigh University Pennsylvania ནང་ལ་ཡོད་Lehigh University ལ་ཡང་ལོ་བཞི་ཆ་ཚང་བྱེད་ཡ་གི་སློབ་ཡོན་ཅིག་རག་དེ་ནས་Master བྱེད་པའི་སྐབས་སུ་Dalai Lama Trust གི་སློབ་ཡོན་ལོ་གཅིག་རག་སོང་ར། ཨ་ནི་བར་ལ་ཡང་དེ་འདྲའི་སློབ་ཡོན་ཆུང་བ་དེ་འདྲའི་ད་ལྟ་དེ་Federal Credit Union State Department གི་Federal Credit Union བརྒྱུད་ནས་ཡང་དེ་འདྲའི་སློབ་ཡོན་ཆུང་བ་དེ་འདྲའི་ཆུང་ཆུང་དེ་འདྲའི་རག་མྱོང་། སློབ་ཡོན་འདི་ཚོ་རག་པ་ལ་ཅིག་ཁྱོད་རང་སྒེར་གྱི་ངོས་ནས་ཅིག་ཐབས་ཤེས་དང་འབད་བརྩོན་དང་དཀའ་ལས་འདྲ་བོ་ཞིག་ག་རེ་བརྒྱབ་ཡིན་པས། སློབ་ཡོན་འདི་ཚོ་ཁྱོད་རང་ལ་ག་རེ་བྱས་ནས་རག་པ་རེད་དགོངས་ཀྱི་འདུག་སློབ་ཡོན་འདི་ཚོ་ད་གཙོ་བོ་འདི་སོ་སོ་ངོས་ནས་ཐབས་ཤེས་བྱས་ཏེ་གལ་ཆེ་ཤོས་མཐོང་གི་འདུག་ར། སོ་སོ་རང་མདུན་ལ་ད་འདི་འདྲའི་ག་ཡེ་མེད་ནའི་ད་དེང་སང་དྲ་རྒྱ་འདི་བེད་སྤྱོད་ཆེན་པོ་ཡིན་དུས་དྲ་རྒྱ་བརྒྱུད་ནས་སོ་སོ་གི་སློབ་སྦྱོང་དང་འབྲེལ་བ་ཡོད་ཡོད་ཐོག་ནས་སློབ་ཡོན་ག་རེ་ག་རེ་ད་ད་ལྟའི་ཆ་ལ་ཡོད་མེད་དེ་འདྲ་དེ་ཚོ་སྐོར་ལ་འདི་ཉམས་ཞིབ་བྱས་འདི་གལ་ཆེན་པོ་བསམ་གི་འདུག་ར། སོ་སོ་གི་མདུན་ལ་ད་སོ་སོ་གི་ཧ་མ་གོ་ནས་དྲ་རྒྱ་བརྒྱུད་ནས་དེ་འདྲའི་སློབ་ཡོན་རིགས་ཁག་མང་པོ་གི་གསལ་བསྒྲགས་ཅིག་བྱུང་སྐོར་ར། དེ་ཚོ་སོ་སོ་ངོས་ནས་ད་ལྟ་དགོས་ཡ་གལ་ཆེན་པོ་བསམ་གི་འདུག་ར། ཨ་ནི་སློབ་ཡོན་དེ་ཚོ་ཐོབ་ཡ་ལ་ད་གཙོ་བོ་དེ་སོ་སོ་རང་ངོས་ནས་སློབ་སྦྱོང་ཡག་པོ་ཅིག་བྱས་མཉམ་དུ་ད་གཙོ་བོ་དེ་ག་ལབ་ན་ད་སྙན་ཞུ་ཅིག་ཡོད་ར། འོན་གལ་སྲིད་སོ་སོ་གི་ད་སློབ་ཡོན་ཅིག་གསལ་བསྒྲགས་ཅིག་ཧ་གོ་ནས་འདི་སྐོར་ལ་རང་གི་ཆ་རྐྱེན་དེ་ཚོ་རང་ཚང་གི་འདུག་བསམ་ན་སློབ་ཡོན་དེ་ལ་སྙན་ཞུ་རྒྱབ་རྒྱབ་རྐྱང་བྱེད་དགོས་བསམ་གི་འདུག་ར། མི་ངེད་ཀྱི་གོ་ཡ་ལ་མི་ཁ་ཤས་སློབ་ཡོན་འདི་ཚོ་སྐོར་ལ་གོ་བརྡ་འཕྲོད་ཀྱི་ཡོད་ནས་ཡང་འདི་ཚོ་ཐོག་ལ་སློབ་ཡོན་འདི་ཐོབ་ཀྱི་ཡོད་མེད་ཀྱི་དེ་འདྲའི་confident འདི་མེད་དུས་ཨ་ནི་ཡང་ག་རེ་འདི་སྙན་ཞུ་རྒྱག་ཡ་ལ་ཐེ་ཚོམ་འདྲ་བོ་བྱེད་ཀྱི་འདུག་ར། དེ་ཚོ་བྱེད་ཀྱི་ཡོད་མ་རེད་བསམ་གྱི་འདུག་ར། སོ་སོ་ངོས་ནས་ཆ་རྐྱེན་སྤྲད་རྒྱུ་དེ་ཚོ་རང་ལ་ཚང་གི་འདུག་ན་རང་ངོས་ནས་སློབ་ཡོན་འདི་ལ་སྙན་ཞུ་རྒྱབ་དགོས་རྐྱང་བྱེད་དགོས་རེད་བསམ་གྱི་འདུག་ར། གལ་སྲིད་སོ་སོ་གི་ཡིག་རྒྱུགས་རིགས་དེ་ཚོ་གི་གྲངས་ཀ་དེ་ཚོ་ཡག་པོ་ཞེ་དྲག་མེད་ནས་སོ་སོ་ངོས་ནས་ཡང་ག་རེ་འདི་ཆ་རྐྱེན་ནང་ལོགས་ལ་ཡིག་རྒྱུགས་གྲངས་ཀ་གཅིག་པོ་མེད་པ་རྩོམ་རིགས་བྲིས་ཡ་དང་ཡང་སློབ་ཡོན་འདི་དགོས་དགོས་རྒྱུ་མཚན་ག་རེ་ཡོད་མེད་དེ་ཚོ་འགྲེལ་བཤད་རྒྱག་དགོས། དེ་ཚོ་འགྲེལ་བཤད་བརྒྱུད་ནས་ཡང་སོ་སོ་ལ་ཁྱད་པར་ཞིག་བཟོ་གི་རེད་བསམ་གྱི་འདུག་ངའི་བསམ་པར་ད་ང་རང་སློབ་ཡོན་ཐོབ་ཡ་དེ་ཡིག་རྒྱུགས་ཀྱི་ད་ བརྒྱ་ཆ། བརྒྱ་ཆ་རིགས་དེ་ཚོ་ཞེ་པོ་ཡག་པོ་ཡོད་ཞེ་པོ་ཙམ་བསམ་གྱི་མི་འདུག་ར། ང་རང་ཨོ་ཞུ་ཡིན་ན་ཞེ་པོ་ཞེ་པོ་ད་ཧ་ལས་པའི་རྩེ་གྲ་འདྲ་བོ་ཡིན་མེད་བསམ་གྱི་འདུག་ཡིན་ན་ང་རང་ངོས་ནས་ད་དེ་སློབ་ཡོན་དགོས་དགོས་རྒྱུ་མཚན་གྱི་ད་རྩོམ་རིགས་དེ་ཚོ་བྲིས་བྱེད་དུས་དེ་ཚོ་ནང་ལོགས་ལ་ང་རང་ངོས་ནས་ཤུགས་ཆེན་པོ་བརྒྱབ་དེ་ཚོ་བརྒྱུད་ནས་ང་རང་སློབ་ཡོན་དུ་ཐོབ་ཡོད་རེད་བསམ་གྱི་འདུག་སྟོབས་ཆེན་ལགས། ད་ཁྱོད་རང་གིས་ཚན་རིག་འཆར་འགོད་པའི་ཚན་རིག་འཆར་འགོད་པའི་ཟེར་ནས་གང་ལྟར་འཕྲུལ་རིག་འཆར་འགོད་པའི་ཐད་ལ་ལོ་ངོ་མང་པོ་ཅིག་སློབ་སྦྱོང་གནང་ཡོད་རེད། འདི་དང་མཉམ་དུ་ད་གང་ལྟར་སློབ་སྦྱོང་འདི་ཚོ་དུས་ཡུན་རིང་པོ་དང་ཚད་མཐོ་པོ་གནང་འདུག་ཁྱོད་རང་གིས་ཅིག་ཚན་རིག་གི་ཐོག་ལ་ཅིག་སློབ་སྦྱོང་ཚད་མཐོ་པོ་དང་དུས་ཡུན་རིང་པོ་འདི་འདྲས་ཅིག་ག་འདྲས་ཞིག་གནང་ཐུབ་རེད། འདི་ང་རང་འདི་འདྲ་ད་གཞི་རིམ་འཛིན་གྲྭ་སྐབས་སུ་ནས་ཁོ་རང་ཨང་རྩིས་དང་ཚན་རིག་རིགས་ལ་ང་རང་དོ་སྣང་ཆེན་པོ་ཅིག་ཆགས་སོང་ར། དམིགས་བསལ་གྱིས་ད་འཛིན་གྲྭ་བརྒྱད་པ་དགུ་པ་དེ་བ་སླེབས་དུས་དངོས་ཁམས་རིག་པ་physics དང་ཨང་རྩིས་ཐོག་ལ་དོ་སྣང་ཤུགས་ཆེན་པོ་ཅིག་སླེབས་སོང་། དེ་ཙམ་ཞིག་གིས་ད་འདི་གིས་ང་རང་ལ་ད་འདི་ག་ལབ་དགོས་རེད། མུ་མཐུད་ནས་སློབ་སྦྱོང་བྱེད་ཡས་ཀྱི་ཅིག་ག་ལབ་དགོས་རེད། ཤུགས་འདྲ་བོ་ཅིག་སེམས་ནང་ལ་དེ་འདྲས་བརྒྱུད་ནས་ད་ཚན་རིག་རང་ལ་དོ་སྣང་ཤུགས་ཆེ་ར་འདི་དེ་འདྲས་ཀྱི་ཐོག་ནས་ང་རང་ལ་ད་bachelor དང་master གཉིས་ཀ་བྱེད་ཡས་ཀྱི་ད་དེ་འདྲས་འདོད་པ་ཆེན་པོ་ཅིག་བྱུང་སོང་། འཛིན་གྲྭ་དགུ་པ་10་པ་ནས་ཁྱོད་རང་ལ་ད་གང་ལྟར་དངོས་ཁམས་ཚན་རིག་སྤྱི་ལ་ཅིག་དོ་སྣང་ཤུགས་ཆེན་པོ་ཅིག་སླེབས་སོང་གསུངས་རེད། དོ་སྣང་དེ་ག་འདྲ་ཞིག་ནས་སླེབས་པ་རེད་དགོངས་ཀྱི་འདུག་ཁྱོད་རང་ལ། ད་དེའི་གཙོ་བོ་དེ་འདི་རེད་བསམ་གྱི་འདུག་ང་རང་འཛིན་གྲྭ་དགུ་པ་10་པ་སྐབས་སུ་ད་ང་ཚོ་འཛིན་གྲྭ་བརྒྱད་པ་བར་དུ་ང་ཚོ་གི་ད་ཚན་རིག་ལ་ནི་ད་ག་ནམ་རྒྱུན་general སྤྱི་བཏང་གི་ཚན་རིག་འདྲ་བོ་ཅིག་མ་གཞི་འགྲེལ་བཤད་རྒྱག་མ་ཐུབ། འཛིན་གྲྭ་བརྒྱད་པ་དགུ་པ་དེ་བ་སླེབས་དུས་ནི་དེ་ནས་ཚན་རིག་གི་ག་རེ་ཡན་ལག་གང་བྱུང་མང་བྱུང་གི་ཐོག་ལ་དམིགས་བསལ་གྱི་འཛུལ་ནས་སློབ་སྦྱོང་བྱེད་དུས་དེ་དུས་དངོས་ཁམས་རིག་པ་གི་སློབ་སྦྱོང་འདི་ང་རང་ཅིག་ཀློག་པའི་སྐབས་སུ་མགོ་ཚོས་ཡ་རིགས་དང་ཡང་དེ་ཚོ་གི་ད་principle དང་དེ་ཚོ་གི་ད་ཅིག་ཡོད་ར། ནང་ལོགས་ཀྱི་གོ་གནས་གོ་བརྡ་དེ་ཚོ་ལམ་སང་འཕྲོད་ཐུབ་པ་འདྲ་བོ་ཅིག་མི་འདུག་དེ་འདྲ་འདྲ་བོ་ཅིག་ང་རང་ལ་བྱུང་སོང་ར། ཨ་ནི་སོང་ཙང་འདི་མཉམ་དུ་ནི་ང་རང་ཨང་རྩིས་ཀྱི་དོ་སྣང་ཡོད་དུས་དེ་ཚོ་གཉིས་རིགས་དེ་ཚོ་སློབ་སྦྱོང་བྱེད་པའི་སྐབས་སུ་ང་རང་མགོ་ཚོས་ཡ་རིགས་དེ་ཚོ་དཔེ་ལས་སླ་ཆགས་ཡ་དང་ཡང་ཅིག་འདི་ཐོག་ལ་མུ་མཐུད་ནས་སློབ་དེབ་རང་ནང་ལ་མེད་པ་འདི་འདི་ལས་ལྷག་ང་རང་ངོས་ནས་སློབ་སྦྱོང་བྱེད་ཡ་དེ་འདྲས་ཀྱི་ཅིག་ག་ལབ་དགོས་རེད། འབད་བརྩོན་དང་ག་རེ་དོ་སྣང་འདྲ་བོ་ཅིག་སླེབས་དུས་དེ་འདྲས་བརྒྱུད་ནས་ང་རང་དངོས་ཁམས་རིག་པ་ལ་དོ་སྣང་ཆེ་རུ་འགྲོ་ཞིག་ཐོགས་སོང་། ད་རིང་ང་ཚོས་བཀའ་འདྲི་ཞུ་ས་དེ་ཨ་མི་རི་ཀའི་བོ་ཡིང་བཟོ་ཚོང་ལས་ཁང་ནང་ལ་འཕྲུལ་རིག་འཆར་འགོད་པའི་ཉམས་ཞིབ་ཕྱག་ལས་གནང་བཞིན་པ་བསྟན་འཛིན་སྟོབས་ཆེན་ལགས་ཡིན། སྟོབས་ཆེན་ལགས་ཀྱིས་ང་ཚོའི་ལས་རིམ་ལ་ཕེབས་ནས་ཅིག་གནད་དོན་མང་པོའི་ཐད་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། སྟོབས་ཆེན་ལགས། ལགས་སོ། ཐུགས་རྗེ་གནང་། སྐུ་ཚེ་རིང་ལགས། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་བཞུགས་རིང་འཇགས་དགོས།